སྤུན་ཟླ་ལགས། ང་ཚོའི་སྐྱེས་ཡུལ་ནི་ས་མཐའ་ཡིན་རུང་། ཕ་མས་ང་ཚོ་ལ་སྦྱིན་པའི་ཤ་ཁྲག་རུས་གསུམ་གྱིས་གྲུབ་པའི་ཕུང་བོ་འདི་ནི། གངས་ཅན་མེས་པོ་ཚོའི་རྒྱུད་ལས་བྱུང་བའི་གདོང་དམར་བོད་ཀྱི་རིགས་རྒྱུད་གཙང་མ་དེ་ཡིན། ང་ཚོ་འདི་ལྟར་ས་མཐའི་ཡུལ་གྲུ་ཞིག་ཏུ་འཚར་བཞིན་པའི་བོད་ཕྲུག་ཆེན་པོ་ཞིག་ཡིན་ནའང་། གོང་ས་རྒྱལ་བའི་དབང་བོ་ཐམས་ཅད་མཁྱེན་པ་མཆོག་ནི། ང་ཚོའི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་ལ། གངས་ལྗོངས་ཁ་བའི་ཡུལ་ནི། ང་ཚོའི་ལྟེ་ཁྲག་དྲོན་མོ་འཕོ་སའི་ཕ་ཁྱིམ་ཡིན། ཆོལ་གསུམ་བོད་མི་ཡོངས་ནི། ང་ཚོ་དང་དུས་ནམ་ཡང་མཉམ་དུ་ཡོད་པའི་བོད་རིགས་སྤུན་ཟླ་ཡིན། དེའི་ཕྱིར་བོད་མི་ཚོ། བོད་མིའི་ལ་རྒྱ་སེམས་ལ་བཟུང་ནས་བོད་སྐད་གཙང་མ་རེ་ཤོད་དང་། གདུང་སེམས་མཉམ་སྐྱེད་ཞིག་བྱེད་དང་། ཕྱིའི་ཁོར་ཡུག་གི་ཤུགས་རྐྱེན་ག་ཚོད་རྒོད་ཀྱང་། ང་ཚོའི་སེམས་ཁོང་རུས་པའི་གཏིང་ན་འཆོར་བཞིན་པའི་དམ་བཅའ་དང་། ཆོད་སེམས་བརྟན་པོ་དེ་སུས་ཡང་འགྱུར་བ་གཏོང་མི་ཐུབ། སྤུན་ཟླ་ཚོ། ལྟོས་དང་། ཁོང་ཚོའི་ལུས་པོ་ཕྱི་གླིང་ཡུལ་དུ་གནས་ཀྱང་། ཁོང་ཚོའི་སེམས་པ་ནི། དུས་ནམ་ཡང་རང་རེའི་སྤུན་ཟླ་དག་དང་ལྷན་དུ་བསིལ་ལྡན་ཁ་བའི་ལྗོངས་སུ་ཡོད། ད་ཐེངས་ཁོང་ཚོས་རང་མི་རིགས་ཀྱི་ཆེད་དུ་སྐུ་ལུས་མེ་རུ་སྒྲོན་པའི་དཔའ་བོ་དཔའ་མོ་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་ཚུལ་དུ་སྙན་ངག་གྱེར་འདོན་གྱི་མཆོད་པ་སྩོལ་བཞིན་ཡོད་པ་མ་ཟད། མི་འགྱངས་བར་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་ལམ་གྲངས་མེད་འདེབས་བཞིན་མཆིས། ངའི་མིང་ལ་བསྟན་འཛིན་གྲགས་པ་ཟེར། ང་ལོ་9་ཡིན། ངའི་ཕ་ཡུལ་ཨ་མདོ་ཡིན། ངའི་མིང་ལ་ཐུབ་བསྟན་རྒྱ་མཚོ་ཟེར། ང་ལོ་5་ཡིན། ངའི་ཕ་ཡུལ་ཨ་མདོ་ཡིན། ངའི་མྱིང་ལ་བསྟན་འཛིན་སྐྱོང་ལགས་ཟེར། ང་ལོ་4་ཡིན། ངའི་ཕ་ཡུལ་ཨ་མདོ་མཚོ་སྔོན་ཡིན། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་གཅིག་འདོན་རོགས། མ་ཎི་གཅིག་འདོན་རོགས། མ་ཎི་བརྒྱ་དང་མ་ཎི་སྟོང་། མ་ཎི་ཚེ་འབུམ་གསོག་འདོད་ཅིག་འདི་ཕྱི་མའི་སྣང་ཤས་གཏིང་ལས་འདས། གཞི་གཞན་པའི་ཚེ་བཙུན་ཁྱད་པར་མེད། དེ་བས་ཁྱོད་ཀྱིས་མ་ཎི་རེ་རེ། གདུང་སེམས་དང་སྙིང་རྗེ་ཚད་མེད། བསམ་བརྩེ་དང་སྨོན་ལམ་མེད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། དཔའ་འབུམ་གཅིག་འདོན་རོགས། དཔའ་འབུམ་གཅིག་འདོན་རོགས། དཔའ་འབུམ་བརྒྱ་དང་དཔའ་འབུམ་སྟོང་། དཔའ་འབུམ་ཚེ་འབུམ་འོད་སྣང་ཞིག་ཡི་རང་ཐུབ་པའི་མུན་པ་ནག་ཆུ་ཀླུང་དག་པའི་ཙན་དན་ཟབ། དེ་བས་ཁྱོད་ཀྱི་དཔའ་འབུམ་རེ་རེ། དང་དུ་བཞེས་ཏེ་འོད་སྣང་བསྟན་པ། རང་དབང་མང་གཙོའི་གྲོགས་པོ་ཆེན་མོ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། ལང་ཇི་གཅིག་ན་རོ། ལང་ཇི་གཅིག་ན་རོ། ལང་ཇི་བརྒྱ་དང་ལང་ཇི་སྟོང་། ལང་ཇི་ཚེ་འབུམ་སེམས་དཔའ་གཅིག་རང་ཉིད་ཤོར་ནས་ས་མཐར་འཁྱམས། འུ་ཅག་མཛའ་མཐུན་སྤུན་དུ་འདུག་དེ་བས་ཁྱོད་ཀྱི་ལང་ཇི་རེ་རེ། མཛའ་བརྩེ་དང་མཐུན་སྒྲིལ་གཙང་མ། ཡིད་ཆེས་དང་ལྷག་བསམ་རྣམ་དག་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཀྱེ་སྤུན་ཟླ་རྣམས། མ་ཎི་གཅིག་འདོན་རོགས། དཔའ་འབུམ་གཅིག་འདོན་རོགས། ལང་ཇི་གཅིག་ན་རོ། འདི་ནི་རོགས་པར་ཆུང་ཆུང་ཞིག་མིན་ཨ། མ་ཎི་རེ་རེ་འདོན་ཡ་འདར་འདར། དཔའ་འབུམ་རེ་རེ་འོད་སྣང་ཆམ་ཆམ། ལང་ཇི་རེ་རེ་ཤ་ཚོ་ལ་ལ། འདི་དག་ནི་རྒྱལ་ཁ་ཆུང་ཆུང་ཞིག་མིན། ཨོཾ་མ་ཎི་པདྨེ་ཧཱུྃ།